བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཡང་བདེ་པོ་བདེ་རྐྱང་ཡིན། ད་ད་ལྟ་རང་སློབ་གྲྭ་མར་སླེབས་ཡིན་པ། ད་ལྟ་རྡ་རམ་ས་ལ་ཏོག་ཙམ་གནམ་གཤིས་གྲང་མོ་སླེབས་བསྡད་འདུག་འོ་དེ་གི་ཏོག་ཙམ་དུག་ལོག་མཐུག་པོ་འདི་སྒང་ལ་ད་དུང་ངེད་ཀྱི་ཀོ་ཊི་ཅིག་གྱོན་ཡོད། ད་འདི་མར་ཕུད་ཡིན་པ། ཕྱུ་པ་སྒང་ལ། ད་ཁ་སང་ང་རྡ་རམ་ས་ལ་སླེབས་ནས་ར་ཡ། ཨ་ནི་བསྟན་འཛིན་དབྱངས་སྒྲོན་ལགས། ད་དེ་སྤེན་པ་གི་ཨ་མ་ཡོད་ར། ཨ་མ་གིས་བསྟན་འཛིན་དབྱངས་སྒྲོན་ལ་རྔན་པ་ཞིག་བསྐུར་སོང་ར། དུག་ལོག་ཅིག་བསྐུར་སོང་། ཨ་ནི་འོ་དེ་ངས་བསྟན་འཛིན་དབྱངས་སྒྲོན་ལ་ད་ལྟ་སྟེར་རྒྱུ་ཡིན་པ། ཨ་ནི་སྔོན་ལ་སློབ་གྲྭ་འགྲོ། ཨ་ནི་སློབ་གྲྭ་མར་སླེབས་ནས་ཨ་ནི་ངེད་ཀྱིས་མོ་ལ་སྟོན་དགོས་བསམ་སོང་ར། ད་ད་ལྟ་མོ་སླེབས་མ་སོང་། ཕྱི་ལོགས་ལ། ད་གིན་ངས་སྐད་རྒྱག་དེ་ཡིན་ད་ར། སློབ་གྲྭ་བྲོས་ར། ཤར་རྒྱག་ནང་མ་ཡོང་བ་བྱས། རྩེད་མོ་རྩེ་གི་རྩེ་གི་རྩེ་གི་སླེབས་དེ་ཤི་བསྟན་འཛིན་དབྱངས་སྒྲོན། ད་དུང་སླེབས་མ་སོང་ཡ། ད་ངས་གཅིག་དེ་གཅིག་ཤོག་ད་ལབ་ཡིན་པ། སླེབས་མི་འདུག་ད་ཁོང་ཚོ་ག་ཅིག་འདུག་ཅིག་བལྟ་ཕྱི་ལོགས་ལ། བསྟན་འཛིན་དབྱངས་སྒྲོན། ད་ཡོང་ཡ་མེད་ནང་ལ། ས་ད་ཁྱེད་ནི་ངའི་སྔོན་ལ་འགྲོ་ས་ད་ར་ག་ཅི་དེ། ངའི་སྔོན་ལ་འགྲོ། ཁྱོད་ངའི་སྔོན་ལ་འགྲོ་གི་ད་ལབ་ཡིན་པ་ནི་ང་ལ། གློག་མི་འདུག་གློག་ཤི། རྔན་པ་ཉོ་བ་འགྲོ་ཡིན། རྔན་པ་ཉོས་དོ་ངས་ཁ་སང་ལྡི་ལི་ནས། སྔོན་ལ་ངས་ཁྱོད་ལ་རྔན་པ་ཅིག་སྟོན་ཡིན་པ། 20ནས་19། ཡིག་ཚད་ག་རེ། ཡིན་གྱི། ཡག་པོ་ལེན་འདུག་ནི། ཨ་ནི་ག་རེ་ཟ་དེ། ང་ཁྱོད་ལ་རྔན་པ་དེ་སྟོན་དགོས་བསམ་སོང་། ཨ་ནི་ཁྱོད་སྔོན་ལ་རྔན་པ་ཉོ་བ་འགྲོ་ཡིན་པས། དེ་སྤེན་པ་གི་ཨ་མ་ཡ། རྨོ་མོ་གིས་ཁྱེད་རང་ལ་དུག་ལོག་ཞིག་བསྐུར་ས་ར། འོ་དེ་སྟོན་དགོས་བསམ་ས། ཨོ། དེ་དང་དུག་ལོག་དེ་དང་ད་ཁྱོད་གྱོན་སྟོན་ཡར་ད་རོ་ཡ། ཁྱོད་འགྲོ་ཡར་དོ་ཡ། ཨ་ལ་རྔན་པ་ག་རེ་ཉོས་ཡིན། མགྱོགས་མགྱོགས་རྔན་པ་ཉོས། ལམ་སང་ཤོག་ཨ་འདི་འདི་ཆུ། དངུལ་ཡོད། ག་རེ་ཉོས་ཡིན་དང་པོ་ཉོས་རྔན་པ། ཁྱོད་སྒོར་མོ་20དེ། འགྲོ་སྐྱིད་ཏོ་ཆེ་ཟེར། ཡ། 10མ་ཞིག་མི་འདུག་སྒོར་མོ་10བྱས། སྒོར་མོ་20ཨེ་ཌི་ཝན་སི། ཡ་སྒོར་མོ་20མ་གཏོགས་མེད་ཡ། ད་ངས་ད་ཟེར་ད། ཁ་སང་ཁྱོད་སྒོར་མོ་30ཁྱེར་སོང་ཨ། ཉི་མ་རྟག་པར་སྒོར་མོ་30ཡོད་མ་རེད་ད། ད་རིང་ངོ་ཤེས་ན་སྒོར་མོ་10མ་ཞིག་སྤྲད་མེད་ད་ང་། ལམ་སང་ཤོག་ཨ་བསྟན་འཛིན་དབྱངས་སྒྲོན། ཡ་ཡ། ཨོ་ཨོ། ཡ་ད་བསྟན་འཛིན་དབྱངས་སྒྲོན་ནི་རྔན་པ་ཉོ་བར་འགྲོ་སོང་། ཨ་ནི་ཁ་སང་ང་འདི་ག་རེ་ཟ་ཉི་མ་10ཙམ་ཡོད་མ་རེད་ཡ། ངས་བསྟན་འཛིན་དབྱངས་སྒྲོན་ལ་མངགས་ཡ་མངགས་ཡིན་པ། ཉིན་གུང་དེ་བ་ལ་ཁྱེད་རང་ནང་ལ་འགྲོ་བྱས་མེ་ཏོག་དེ་ཆུ་བླུག་པ་ལབ་ཡིན་པ། མོ་ཆུ་བླུག་ཡོད་ས་མ་རེད། སྙིང་རྗེ། མེ་ཏོག་དེ་ལ་ཨེ་འདྲ་ཆ་བཞག་ཡ། འདི་མེ་ཏོག་འདི་སྙིང་རྗེ། ད་ལྟ་ཏོག་ཙམ་ཅིག་ད་ཡ་ཡག་པོ་ལངས་འདུག་ཁ་སང་ངེད་ཀྱིས་ཆུ་བླུག་ར། ང་སླེབས་པ་དང་ཆུ་བླུག་ཡིན་པ། ཁ་སང་ད་ར་བེད་ཁོ་རང་རྙོག་དྲ་ཆ་བཞག་ཨ་མ་མེ་ཏོག་ཤི་སྐྱོ་འདྲ་ཞིག་ཆ་བཞག་ཡོད། ང་ད་ཡོད་ཤེས་ད། ལམ་སང་ཆུ་བླུག་ཡིན་པ། ཉི་མ་གཉིས་ནང་ཡག་པོ་དཔེ་སོས་ད་ད་དེ། ཡོད་ཡག་པོ་སོས་ས་དེ། དེ་ད་ད་ལྗང་དེ་ངས་ཆ་བཞག་ཁ་སང་སེར་པོ་འགྲོ་ཁྱད་མཚར་ཆ་དེ་ཤི་ར། ཡག་པོ་དཔེ་ཆ་ད། ད་དེ་སྔོན་ཕྱིན་ན་ལོ་མ་དེ་རོ་ང་འགྲོ་ག་ལ་མོ་ལ་ཤ་ཁྲོ་ཡོད་ད་ར། སྔོན་ཕྱིན་ན་ད་ཤར་ཚ་བ་འགོར་ད། ཡིན་ནའི་ཁོ་ཆུ་རག་ཡོད་མ་རག་ཁོ་དེ་ག་དེ་ཤི། ཡིན་ནའི་ད་ངས་ཆུ་བླུག་ཡིན་པ་ནི་ཡག་པོ་ཆ་ས། འདི་ད་གལ་ཆེ་མི་འདུག་སྤྱིར་བཏང་ནས་འདི་ལ་ཆུ་ཞེ་དྲག་དགོས་མ་རག་ནམ་རྒྱུན་ནི། འདི་ཞེ་དྲག་གལ་ཆེ་མི་འདུག་ཡ། མང་ཤོས་སྙིང་རྗེ་ཁོ་གཅིག་པུ་ཅི། བེད་ཁོ་རང་ཤི་ནས་བསྡད་ཤེ་ཡ། ད་ཡ་སོས་ཡོང་གི་འདུག་ག་ལེ་ག་ལེ་ཆུ་བླུག་ར། ད་ཤོག་ཨ་ཡེ་ལོས། ཡ་ད་དབྱངས་སྒྲོན་སླེབས་སོང་། ད་སྒུག་སྒུག་སྒུག་ཐང་ཆད་སོང་ཡ། ས་ད་གིན་ནས་དབྱངས་སྒྲོན་སྒུག་བསྡད་ཡིན་ད་ར། རྔན་པ་ཉོ་བར་འགྲོ་ས་མོ། རྔན་པ་ཉོས། རྔན་པ་ཟ། ཨ་ནི་འཁྱམ་བྱས་ནས་གཞི་ནས་སླེབས་སོང་ད། ངས་ང་ས་སྐྱེལ་ཞིག་འདི་རེད། ཆུ་ཚོད་ཕྱེད་ཀ་འགོར་སོང་ཡ། ང་ད་གིན་སྒུག་བསྡད་ཡིན་པ། ཡ་ད་ངས་འདི་གཏོང་། ནི་སྤེན་པ་གི་ཨ་མ་གིས་ཁྱེད་རང་ལ། འདི་ག་རེད། ཨོ། གོས་ཐུང་དང་འོག་འཇུག་ཨེ་སྙིང་རྗེ། སྙིང་རྗེ་དེ། དེ་ཆ་ས་དེ་གང་སོས་ཊར། འོག་འཇུག་ལ་མེད། སོས་ཊར་རེད་སོས་ཊར། དེང་སང་གནམ་གྲང་མོ་འདུག་སྙིང་རྗེ་བྲལ་འདུག་སོས་ཊར་ག་འདྲ་སྙིང་རྗེ། སོས་ཊར་དེ་ཚང་མ་ཨ་མས་བདམས་རྒྱུ་རེད། དེ་གྱོན་སྟོན་དང་ཡ། ཡ། ཏག་ཏག་འདུག་ཞྭ་མོ་དེ་སྙིང་རྗེ་ལ། དེའུ་དེ། རྨོ་མོ་གཡུ་སྒྲོན་ཐུགས་རྗེ་གནང་། ང་དེ་དཔེ་སྙིང་རྗེ་མོ་མཐོང་སོང་། ང་དཔེ་དགའ་པོ་བྱུང་སོང་། ད་དུང་གཅིག་བསྐུར་སོང་ད། རྔན་པ་ཟ་ཡ་ཅིག་སྟོན་དགོས་ཡ་འོ་དེ། དེ་ཤོག་ཡ་ད་རྔན་པ་གཅིག་ག་རེ་བསྐུར་སོང་ན་བ། རྔན་པ་ཟ་ཡ། དེ་ན་ང་ཡི་ཁ་ངོ་མེད་ཡ། ག་དུས་ན་ང་ཤི། ཨོ་ཁམ་བུ་རེད་ཤི། ཁམ། ཁམ་མ་རེད། ག་རེ་འདི། ཁམ་བུ་རེད། ཁམ་བུ་ཁམ་བུ། ཁམ་བུ་རེད། ཁོང་རེད། པང་བུ་ལ་ཅི་ཤ། པང་རེད་ཤོ། རཏྣ་པག་པའུ་བྷནྡ། ཏི་ཏི་ཏི། ད་དེ། ལས་འདི་ཞིམ་པོ་ཡོད་ར། འདི་ལ། ཨ་ལས་འདི་ཉི་མ་གཅིག་གཅིག་བར་དུ་ང་ཡོད་ཟ་གི་ད། ང་ཟ། ཡ་ཁྱེད་རང་སློབ་གྲྭ་འགྲོ་དུས་ཁྱེར་བྱས། འདི་ཞིམ་བྱས། འདི་ད་ང་ཟ་མྱོང་མེད། ཟ་མྱོང་མེད། ཁ་ཞིམ་ད་ཟ་ག་ཡ་ད་ག་རེ་ཟ་ག་ཡ་འགྲོ། ཡོ་ཡོ། ཉང་སི། ས་ས་ས། ཨ་ན་ང་འདི་འདི་འདུག་རག་སོ་ད། ཞིམ་པོ་ད། ང་འདི་ཟ་མྱོང་ཡོད་ཉི་མ། ཞིམ་པོ་འདི། ད། སྐྱིད་པོ་འདུག་སྐྱིད་པོ་མི་འདུག་ང་ལ་ནི། ཁྱོད་སྐྱིད་པོ་ཐེབས་ཟེར་རེད། ང་ལ་ནི་སྐྱིད་པོ་མི་འདུག་མངར་མོ་འདུག་ཞིམ་པོ་འདུག་ཉག་ཁ་ཁྱི། སློབ་གྲྭ་ཏི་སེ་སྐྱིད་མ་འདུག་དེབ་ཅིག་ཁྱེར་མ་ད། ད་ཡིན་བརྙན་པར་བླུགས་ས་ན་བླུགས། འདི་ཁ་ཅིག་ར་ཇོ་ལ་ང་གཅིག་ང་ཏེ་ལ། གཅིག་བ་འདི་གཉིས་དང་། ཉ། རྨོ་མོའི་བརྙན་པར་ད་འདི་ཁྱེད་རང་ལ། ཁྱེད་རང་སྤྲད་ཨ་ར་ཉ། འདི་ཕ་ཤ། ཨ་ཅོ་འདི་སོང་ཅོ། ཨོ་ཡ་ཨ་འདི་རེད་ད། ཁ་སང་ཉི་མ་10་རིང་ང་དི་མ་པུར་ལ་འགྲོ་ར། ཨ་འདི་ནས། ཁ་ཕན་ཟ་ཡ་མ་རེད། འདི་སྔོན་ཆད་ནས་འདི་ནང་ལ་ཡ་འདི་རུ་ཀོ་ཞིག་དང་། སྐུད་པ་བརྒྱུད་ནས་མི་དེ་ཚོ་ཡིན་པ་ཨེ་རེད་ལག་པ་ལྟ་ཡ་འགྲོ་ཟེར་སྐད་ལྟ་ཡ་འགྲོ་རྩུབ་མོ་བཙལ་དང་ཟེར་ཡ། ཙི་གི་ཙི་གི་ཙི་གི་ཨོ། ཨ་ནི་ཁ་སང་ཉི་མ་10་རིང་འགྲོ་ར། ཨ་ནི་དཔེ་ཡག་པོ་བྱུང་སོང་ཕ་གི་ལ་བསྡད་ཨ་ནི། པཱ་ལགས་སྨན་ཁང་ཡག་པོ་བསྟན་ར་ས། ཨ་ནི་པཱ་ལགས་དང་ཨ་མ་དང་ཁོང་ཚང་མ་ཐུག་ཨ་ནི་ཡར་ལོག་སླེབས་བྱས་ར། འདི་ཕྱི་པ་ར་བསྟན་འཛིན་དབྱངས་སྒྲོན་ཨ་ནི་འདི་སྔོན་ནས་ཀྱི་བརྙན་ཐུང་ནང་ལ་ཨ་ནི་བྱས་ར། གལ་ཏེ་ཉི་མ་ནང་བསྡད་ར། སྐྱིད་པོ་བྱུང་སོང་། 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 ཞོགས་ཀས་དགོང་དག་ག་འདྲས་སེ་བྲིས། སློབ་གྲྭར། ཞོགས་ཀས་ཁོ་ཚོ་ཞེ་རྒྱ་ཁོ་ཚོ་མོ་ཊ་ནང་ནས། མ་སློབ་གྲྭ་ནང་འགྲོ། ཨ་ལས། སློབ་གྲྭ་ནང་། ངེད་ཀྱི་མ་ཡར་མར་འགྲོ་དེ་རྒན་ཉི་མ་ཡང་མོ་ར་ཡར་གངས་སྐྱིད་སློབ་གྲྭ་ལ་ཡར་འགྲོ་འོ་ར་སྙིང་རྗེ། ཨ་ནི་འོ་དེ་གི་དབྱངས་སྒྲོན་མར་སློབ་གྲྭ་འགྲོ་དེ། ང་ཚོ་སློབ་གྲྭའི་ལས་བྱེད་ཅིག་ལ་ང་ཡིན་པ་རྒན་སྐུ་གཟུགས་ཅིག་ལ། རྒན་སྐུ་གཟུགས་ཅིག་མོ་ཊ་ཁྲིད་འགྲོ་ད་སློབ་གྲྭ་ལ་ཨ་ནི་ངེད་ཀྱི་མོ་ཡང་མཉམ་དུ་ཁྲིད་འགྲོ་རོགས་བྱེད་ལ་ཡིན་པ། ཨོ་དེ་སློབ་གྲྭ་འགྲོ་དེ་འདུག་བྱས་ཨ་ནི་རྒན་ཉི་མ་ལ་ང་བྱེད་ར་ཨ་ནི་དཔེ་ཡག་པོ་བྱུང་སོང་ད། ང་དྲན་སེ། ཨ་དྲན་མ་སེ། བཞིན་ས་ལ། ང་ད་ཁྱོད་དྲན་སོང་ད། ད་དུང་ཉེ་དུས་ཐག་མོ་ཁ་ཕྱེ་སྟེ་ན། ནང་ལས་ཚོ་ཏག་ཏག་བྱེད་ཡིན་ན་བསམ་ནས། ནང་ལས་ཏག་ཏག་བྱེད་ཡིན་ད་ཡིན་གྱི་ཚོ། ཁ་ཕྱེ་སྟེ་ན་བསམ་སོང་ཡ། ཨེ་འདྲ་བསམ་གྱི་འདུག་ད་བས་མོ། ད་རེས་སྙིང་རྗེ་ནང་འགྲོ་ཡིན་འགྲོ་གི་ཡིན་ན་བསམ་སོང་། ནང་འགྲོ་ཡིན་འགྲོ་སེ། ནང་ནེཊ་ཕི་ལིགས་ལྟ་ཡིན་འགྲོ་སེ། ནང་ལ་ནེཊ་ཕི་ལིགས་ལྟ་གི་འགྲོ་སོང་ལ་བརྙན་འཕྲིན་ནང་ལ་ཡ། ཨ་ཡོ། ནི། ཞེས་པ། སྐད་མི་བདེ། ཕའི་རྒན་ཏེ་མ་ནང་སྐྱིད་པོ་ཞིག་ཟེར། ཝའི་ཕའི་ཚང་མ་ཡོད། རྒན་ཏེ་མ་ནང་ལས་ཝའི་ཕའི་བཙུགས་ཡོད་ར། ད་དུས་ཉི་མ་10་འགྲོ་བ་ང་། རེད་ན་འདི་ནང་ཡིག་རྩིས་སླེབས་འགྲོ་རེད། ཁོ་ཚོ་ཡིག་རྩིས་སླེབས་འགྲོ། ཕྱི་ཟླ་12་ཚེས་20་ནས་ཡིག་རྩིས་ར་ར། ཨང་དེ། ད་ང་ཚོ་སློབ་གྲྭ་གུང་སེང་སླེབས་འགྲོ་ཟླ་བ་2་གུང་སེང་སླེབས་འགྲོ་ཡོད་རེད། ཡ་གཞིས་ཆགས་འགྲོ་ར་ཡ། གཞིས་ཆགས་འགྲོ་རེད་འགྲོ། ཨོ་ཡ་ད་འདི་ད་རྒྱུ། འདི་གོན་བསྡད་པའི་མཇུག་རྒྱལ་ད་རིང་། གོན་ཤོག་གཟུགས་པོ་བཀྲུས་གོན་མེད་འདི། གཟུགས་པོ་བཀྲུས་གསར་བ་ད་འདི། སང་ཉིན་སྤྲོད་ཡོད་རེད། སང་ཉིན་གོན་འདི། གཟུགས་པོ་བཀྲུས་གོན་ཤིན་ཚར། མེད་འོང་། ཁ་སང་གཟུགས་པོ་ཨ་ཙི་བཀྲུས་ཡིན་འདི་ངན། ག་དུས་བཀྲུས། ཉི་མ་ཨ་ཙི་སྔོན། གར་ཞིག་ཞི་ན་ཚ་ལ། དྲན་པ་མི་འདུག་ཉི་མ་ག་ཚོད་སྔོན་ལ་བཀྲུས་མེད། མགོ་ག་དུས་བཀྲུས་སོང་། བདུན་ཕྲག་གཅིག་འགྲོ་འགྲོ་མ་ས། ཨ་མ་ཤ་བདུན་ཕྲག་གཅིག་ད་འགྲོ་མ་སོང་། ཨ་ལས་ཨོ་སི་ཊེ་ད་ཞི་ན་ཚ། མ་ཚ་དེང་སང་གནམ་གཤིས་གྲང་མོ་འདུག་ཨ་ཡ། གཟུགས་པོ་ཡང་སེ་ཡང་སེ་ད་བཀྲུས་ཐུབ་མི་འདུག་ཁ་སང་དབྱར་ཁ་སྐབས་སུ་ད་མོ་ཉི་མ་ཉི་མ་གཟུགས་པོ་མ་བཀྲུས་ད་མྱངས་རེད། ཏེས་ད་ལྟ་མོ་ཏེས་སྐམ་པོ་རུ་ཆགས་འདུག་ཨ་ཡ་ཡག་པོ་ཆགས་ཤག་ནི། དེ་དབྱར་ཁ་སྐབས་སུ་ད་རོ་དེ་གཟུགས་པོ་ཏེས་རྒྱགས་པ་རོ་བརྗོད་རོ་ཨ་ནི་རྩེད་མོ་རྩེ་ཨ་འགྲོ་ར། དངོས་གནས་དྲི་མ་གོ་ར་གོས་གོ་རུ་བྱེད་འདུག་ང་ད་ཡ་ཉི་མ་ཉི་མ་གཟུགས་པོ་བཀྲུས་བཅུག་ཡ། ད་དགུན་ཁ་རོ་ཨ་ད་ད་ལྟ། གནམ་གཤིས་གྲང་མོ་དང་འདི་ག་གནམ་གཤིས་དེ་ཡག་མི་འདུག་ཆམ་པ་དེ་གནམ་གཤིས་དེ་རེད་ཤག་ཏོ། འོ་དེ་རེད་ཤག་ང་ཚོ་ཆམ་པ་དེ་ཟ་གི་ན་དྲག་འདི་སྔོན་ལ་མོ་ཆམ་པ་ཏེས་ཅིག་ཞེ་ན་ཚ་བོ་ད་ན་ཡོད་མ་རེད། ཆམ་པ་ཏེས་སྐྱ་རོ་སྐྱ་རོ་རོ་ཆི་ས། ཆམ་སི་རོ་ཏེས་དེ་རོ་ཆམ་སི་རོ་ཏེས་དེ་ཅི་རེད་ཡ། སྣ་ཁུག་ག་ཡི་ཡོད་མདོག་མདོག་ག་ཡི་མ་འདུག་དེ་ང་ཧ་ད་འོ་དེ་ཆ་རེད་ཤག་མིག་པ་དེ་མིག་པ་དེ་ད་ག་རེ་ལབ་བ་འཛིན་གྲྭ་ནང་ལ་སྐད་རྒྱག་ཡིན་ནི། ཁ་ལོ་རེད། ཨོ་འཛིན་གྲྭ་གཉིས་མཉམ་དུ་ཚུགས་ཡིན་པ། འཛིན་གྲྭ་དྲུག་པ་བདུན་པ་མཉམ་དུ་ཚུགས། ཨ་ད་ནོ་བེལ་བསྟོད་དབྱངས་ཀྱི་གཞས་དེ་ཚོ་ལབ། ཨེ་ཞིག་ར་སྐད་སྤུ་གུ། ནམ་རྒྱུན་སྐད་རྒྱག་ན་ར་སྤུ་གུ་གོ་གི་མི་འདུག་ཝའི་བསྡད་ཤག་ལ་ར། འདི་གང་ཚ་ནས་ཅི་ཡ། ཉི་མ་རྟག་པར་ཆུ་སྐྱེས་གཏོང་ཐུབ་པ་འདི་ཡ། ཨ་ནི་འཛིན་གྲྭ་བཞི་པ་ལྔ་པ་ད་དུ་འདི་ཉག་ར་ད། སྐད་དཔེ་མང་པོ་རྒྱག་འོ་འདུག་ར་སློབ་གྲྭ་ལ། འོ་འདི་གི་མིད་པ་འདི་བྱས་དགུན་ཁ་ལ་འོ་འདི་བྱས་དུས་མིད་པ་འདི་སྐད་འདི་རེད་པ་རོ་ཡ། ཨ་ནི་ཆ་འགྲོ་འདུག་ཆུ་ཚ་བོ་བཏུང་ར་དྲག་འགྲོ་འདུག་དབྱར་ཁ་ལ་ད་སྐད་ག་ཚོད་རྒྱག་ན་གལ་མི་འདུག་ཡ། ཨ་ནི་དགུན་ཁ་ལ་འདི་འོ་འདི་རེ་ཆགས་ཀྱི་འདུག་ད་རྒྱུག་ད་རྒྱུག་དེ་ཕ་ཡི་བླུགས་ས་བླུགས་ཨོ། ད་རྒྱུག་ད་ང་བརྙན་ཐུང་མཚམས་བཞག་ཡིན། ད་འདིས་ཕ་རྒྱུག་ལེ། ཡ་ཨ་ནི་ད་ད་རེད་ད། ད་རེས་ཁ་སང་ནི་དྷ་རམ་ས་ལ་ནས་ཡར་ཡོང་དུས་ངེད་ཀྱི་བརྙན་ཐུང་སྟོན་མི་འདུག་ཁ་སང་། དྷ་རམ་ས་ལ་ནས་ང་མོ་ཊ་ནང་སླེབས། ཞོགས་པ་ཁ་སང་ངས་RT-PCR བྱས་ཡིན་ལ་སོ། འོ་དེ་དགོང་དག་ཆུ་ཚོད་5་ཁོ་རང་ཁ་སང་རི་པོར་ཊི་སླེབས་ས། RT-PCR བྱས་ནས་ནད་རྟགས་མི་འདུག་ལ་ས། ཨ་ནི་ཡང་སློབ་གྲྭ་སླེབས་ཚར་བ་འདུག་ར། ཡང་ང་སློབ་གྲྭ་ལ་འགྲོ། རྒན་ལགས་ང་སླེབས་ཚར་ཡིན་ལ་ཡིན་པ། ཨ་ནི་ནི་ཡང་སློབ་གྲྭ་ལ་ང་ཚོའི་གི་ད་རིང་སླེབས་པ་ཉིན་མོ་འདི་ལ་རེ་པིཌ་ཊེ་སི་ཊི་སྟོན་དགོས་རེད། ཁ་སང་ངེད་ཀྱི་RT-PCR བྱེད་ས་ར། ཡང་ང་རེ་པིཌ་ཊེ་སི་ཊི་ཨ་ནི་སྒོ་ནས་ཡང་ང་བལ་ལ་བྱེད་ག་འགྲོ་ཡིན་པ། རེ་པིཌ་ཊེ་སི་ཊི་བྱས་ཡིན། ཨ་ནི་རེ་པིཌ་ཊེ་སི་ཊི་ཡང་ཨ་ནི་ནེ་གེ་ཊིབ་རེད་ཤག་ནད་རྟགས་མི་འདུག་ཨ་ནི་གཉིས་ཀ་RT-PCR དང་རེ་པིཌ་ཊེ་སི་ཊི་གཉིས་ཀ་བྱེད་ས་ར། ཨ་ནི་དེ་ནས་ང་སློབ་གྲྭར་ཚོགས། འོ་འདུག་སེ་རེད། བདེ་པོ་ཐང་པོ་བྱས་ནས་འདི་ལ་འབྱོར་སོང་། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། དམིགས་བསལ་གྱི་གནམ་གཤིས་གྲང་མོ་ས་ཆ་ཡོད་མཁན་ཚོ་ཨ་ནི་དེ་མ་འཇིགས་པ་དེ་བ་དེ་དྲོ་བྱེད་དགོས་ཟེར་ཡ། འདི་གནམ་གཤིས་འདི་ཆགས་འདུག་ད་ཆམ་སི་འགྲོ་ཐོན་ཐོན་བྱེད་དོ། འོ་འདི་གི་ཨ་ནི་ད་ག་རང་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།